ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་རིང་2023གྱི་ཚེས་པ་15དང་པོ་དེ་འཁེལ་འགྲོ་གི་འདུག་དེ་ལ་ཡ་ང་རང་ངོས་ནས་ད་ངའི་གི་ཊར་རྙིང་པ་རྙིང་རྐྱང་ཅིག་ཡོད། ད་ཕལ་ཆེར་ལོ་20ལྷག་ཅིག་འགྲོ། 21 22འགྲོ་ཡོད་རྒྱུ་རེད་ཕལ་ཆེར། འདི་ཡ་ཨ་ནི་ལྷ་མོ་དབྱངས་ཅན་མ་ལ་ཡ་འདུག་སེ་མཆོད་པ་ཕུལ་ཡ་ཡིན། རྣམ་པ་ཚོ་ལྷོད་ལྷོད་གཟིགས་རོགས་གནང་། ཨོ་ཕན་བྱས་ཡིན། གི་ཊར་འདི་ཡ་ཨོ་ཕན་བྱས་ཡིན། ཨ་ཕ། ཨོ་ཁེ། ཨོ་ཕན། སྐད་ཅིག་གིས་ཐབས་བ་ཅོ། ཁྱེད་རང་འདི་ངེད་ཀྱི་ལོ་མང་པོ་བེད་སྤྱོད་བྱས་ཡོད། 아빠 다시 꺼내봐. ཨ་འདི་ཨ་འདི། 탔는지. 이제 안녕 해야 돼. 이제 안 돼. ལོ་མང་པོ་བེད་སྤྱོད་བྱས་རེད་ངེད་ཀྱི། 아빠 탔어? ཁོ་རྙིང་པ་ཞུ་ཆགས་སོང་། 아빠 이제 탔어? ཨོ་དེ་ད་གི་ཊར། 진짜네. ངས་ལོ་མང་པོ་ནས་ཁོ་ལ་ཡ་ཁོ་མཉམ་དུ་བྱས་རེད། ཨ་ནི་ཁོ་དགོངས་དག་སྙིང་རྗེ། ད་རེས་ཡ་ཁོ་རང་ངའི་ཚེས་པ་15རེད་བ། ཚེས་པ་15བྱས་ཨ་ནི་གི་ཊར་འདི་ཨོ་ཕན་རེད། ཨོ་ཕན། ལྕགས་ཚང་མ་བཀོག་བཞག་ཡིན་པ། དེ་ནས་ལྕགས་འདི་ཚང་མ་བཀོག་ཡ་བྱུང་མ་སོང་། འདི་ལེབ་ཚང་མ་བཀོག་ཡ་བྱུང་མ་སོང་། ཐོག་ག་རེ་ག་རེ་བྱེད་འདུག་ད། གི་ཊར་འདི་ངའི་མཉམ་དུ་ལ་ཡ་ད་ལོ་མང་པོ་ཞེ་དྲག་བསྡད་པ་རེད་ཞུ་ཡ་ཡིན། ཨ་ནི་གི་ཊར་འདི་བརྒྱུད་ནས་ངས་གཞས་མང་པོ་ཞེ་དྲག་བཟོ་ཡ་བྱུང་སོང་། ད་ང་རང་ཚོ་གནས་སྤོས་འགྲོ་གི་ཡོད་དུས་ཨ་ནི་གི་ཊར་འདི་གཡུག་ན་འགྲིག་གི་མི་འདུག་ཡང་བཞག་བཞག་ན་ཡང་སྙིང་རྗེ་མཁན་འདྲ་བོ་ཞིག་ཕངས་མཁན་འདྲ་བོ་ཞིག་བྱས་ཙང་ཨ་ནི་མཐའ་མ་དེ་ཡ་ལྷ་མོ་དབྱངས་ཅན་མ་ལ་ཡ་འདུག་སེ་མཆོད་པ་ཕུལ་བྱས་ཨ་ནི་བཞག་བྱས་འགྲོ་གི་ཡོད་ཞུ་ཡ་ཡིན། འོ་ལགས་སེ། ད་འདི་ངས་གི་ཊར་འདི་ངས་ལོ་མང་པོ་བེད་སྤྱོད་བྱས་པ་རེད། 2008ལ་ཡ་སྙིང་རྗེ་ངའི་གྲོགས་པོ་ཨན་ཏི་གིས་ང་ལ་སྤྲད་རྒྱུ་རེད། ཨན་ཏི་ངའི་གྲོགས་པོ་ཨན་ཏི་གིས་ང་ལ་སྤྲད་རྒྱུ་རེད། 2008། དེ་ནས་དགུ་བཅུ་བཅུ་གཅིག་བཅུ་གཉིས་བཅུ་གསུམ་བཅུ་བཞི་བཅོ་ལྔ་བཅུ་དྲུག་བཅུ་བདུན་21་22་23། ལོ་གསུམ་དྲུག་དགུ་བཅུ་གཉིས་15 ལོ་16ངས་མཉམ་དུ་ཡོད། ཨོ་མ་ཨོ་མ། ལོ་16ངས་꺼졌다. 응. 엄마. 응. 엄마 지금 손가 눈에서 불타고 있는데. 아니야, 엄마 화난 거 아니야. 엄마, 나 발바닥이 너무 아프다고. 알았어. 엄마, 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 엄마. 빨리 들어가자. 미안해. 깨끗하게 보내주는 거야. 깨끗하게 보내주는 거야. 안녕 해주세요. 안녕. 안녕. 고마워. 괜찮아. 괜찮아. ཁྱེད་རང་ངའི་གཞས་མང་པོ་བཟོས་ཡིན་ཁོ་ལ། ཁོའི་བརྒྱུད་ནས་ངའི་གཞས་མང་པོ་བཟོས་ཡོད་རེད་ད། སྙིང་རྗེ། ཐུགས་རྗེ་གནང་། དཔེ་དགའ་པོ་བྱུང་། 하늘나라에서도 잘 지켜줘야 돼. 네. 하늘나라에서도 잘 살아. སྙིང་རྗེ། ཐུགས་རྗེ་གནང་། ཁྱེད་རང་གི་ཊར། 나를 지켜줬던 기차 맞지? 응, 맞아요. 어, 맞아, 맞아. 배제. 배제, སྲོག་སྐྱོབ་ད་དེ་གི་ཊར་དེ། ཤིང་གི་མ་ཚར་བ་རེད་ར། གི་ཊར་དེ་གང་ལ་ཐག་ལ་མ་ཚར་སོང་། མོ་དེ་དུས་ཆུ་ལོ་ཆུང་ཆུང་དཔེ་རེད། ལོ་གཅིག་ཡིན་ན་ལོ་གཅིག་གི་སེམས་རྒྱུ་རེད། ཟླ་བ་ལོ་གཅིག་ཡིན་ན་གང་ཞིག་ག་དེ་མ་བྱས། དེ་གི་ཊར་གང་ལ་ཡ་ཤིང་དེ་ཚར་ལ་ཚར་རེད། གི་ཊར་དེ་ཏིས་ཆག་ཡོད་རེད། ཁོས་ཀྱི་ངའི་བུ་མོ་སྲོག་སྐྱོབ་ཡོད་རེད། ཐུགས་རྗེ་གནང་། ཨ་ནི་ཁྱེད་རང་ལོ་ལོན་ཞིག་འགྲོ་རོགས་གནང་། ང་ཡི་དགའ་བོ་ཞེ་དྲག་བྱུང་ཁྱེད་རང་ཐུག་པ་དེ། འོ་ལགས་སོ། ངས་ཁྱེད་རང་ལ་ཡང་རྩམ་པ་གི་ཨོ་ཕན་ཞིག་འདི་བྱེད། 나 발바닥 너무 아프다고. ངས་གི་ཊར་མཉམ་དུ་ལ་ཡ་རྩམ་པ་ཨོ་ཕན་ཅིག་བྱས་ཡིན། མ་རེད། གི་ཊར་འདི་ཆ་ཚང་ཞིག་མེ་དྲ་དྲ་བར་དུ་བསྡད་ཡིན། 팔에 신고 왔어요. 엄마. 엄마. 뭐야? གི་ཊར་གི་ནེག་གཅིག་པོ་ལྷག་སོང་ད། གི་ཊར་དང་ངས་གཞས་མང་པོ་བཟོས་ཡིན་ངས། ལོ་16ཡིན་མཉམ་དུ་བསྡད་རེད། ཞིག་སླེབས་འདུག་སྙིང་རྗེ། ཁོ་རྒན་གོག་ཆགས་སོང་ཨ་ཕའི་གི། गिटार 아빠가 진짜 노래 많이 만들었어요. 우리랑 좋은 추억도 많이 쌓고. 맞아, 유진이도 이 기타 덕분에 살았어요. 아니, 애기였을 때 내가 바로 죽을 뻔했잖아. 맞아, 맞아. 태어나자마자 죽을 뻔했어. 깜짝 놀랐어. 엄마 아빠는 그때 뭐 하고 있었어? 엄마 아빠가 딱 요즘에 이제 보호하려고 가려고 했는데 갑자기 확 제가 먼저 구해줬어. 나도 이제 죽을 때가 됐구나. 이렇게 하고 있어 지금. 나도 이제. 아, 얘가. 엄마는 누가 하는 줄 알아? 죽었거든. ང་ཚོས་མི་ལ་ཆ་བཞག་པ་ཡིན་པ་ཡིན་ན། ད་མི་གྲོངས་བྱས་མི་རོ་འདྲ་ཡོད་རེད་བ། མི་གྲོངས་དུས་སྐབས་སུ་ཨ་ནི་ད་སོ་སོ་ག་ས་ཅོང་རྡོ་ལེན་རེད་བ། རྐུབ་དེ་ཨ་ནི་ཏིས་མེ་དྲག་ཡ་དཀའ་ལས་ཁག་ཤོས་རེད་ལབ་ཡོད་བ། དེ་དང་མཉམ་དུ་ལ་ཡ་ཨ་ནི་མགོ་དེ་དཀའ་ལས་ཁག་པོ་ཡོད་རེད་ལབ་ཡོད་བ། ད་ག་ནང་བཞིན་གི་ཊར་དེ་དེ་ཅོང་རྡོ་འདྲ་བོ་འདུག་རྐུབ་འདྲ་བོ་འདུག་རྐུབ་དེ་རེད། དེ་བྱས་ཁོ་ད་དུང་ཚིག་མི་འདུག་དེ་ནས་ཨ་ནི་དེ་ཡ་སི་པའི་ནལ་ཀོཌ་ཡོད་རེད། ལྕགས་ཆོད་དེ། དེ་ལྕགས་ཆོད་དེ། དེ་སི་པའི་ནལ་ཀོཌ་འདྲ་བོ་རེད། རྒྱབ་ཀྱི་རྩིབ་མ་དེ་ལ་འོ་ར། དེ་ཚིག་ཡ་ཁ་ཁ་འདུག་ཨ་ནི་དེ་མགོ་རེད་དེ། དེ་མགོ་དེ་དེ་བྱས། དེ་འདྲ་བོ་ཚོར་བ་ཞིག་ལ་ཟིན་ན་ཡ། མ། མི་འདྲ་བོ་ཚོ་ལ་བྱུང་ནས་ཁོ་རང་ལ་ཡ། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། མི་རོ་དྲག་དུས་སྐབས་སུ་ཨ་ནི་ཁྲག་དང་ཆུ་སེར་དང་དེ་ནི་མང་པོ་ཡོད་ར། དེ་འདི་ཚོ་ཨ་ནི་མ་ཚ་འགྲོ་དུས་ཨ་ནི་ཁ་ལོ་མེ་ལ་ཡ་སྐད་རྒྱག་གི་འདུག་ཨ་ཕས་ཕས་ལབ་ཀྱི་འདུག་ད་ནང་བཞིན་གི་ཊར་ཡ་ཐང་གི་ཡིན་དེ་སྐད་རྒྱག་གི་འདུག་ཕས་ཕས་ལབ་ཡ་དེ་འདྲའི་ཕུ་ཤོར་འགྲོ་གི་འདུག་དེ་འདྲའི་ཡང་ཚོར་བ་འདྲ་མི་འདྲ་ནི་དེ་དང་ཨོ་དེ་འདྲ་རེད་ད། ད་ང་རང་ཚོ་ཡ་ད་དེ་འདྲ་འདྲ་བོ་རེད། ད་ང་རང་ཚོ་མིའི་མི་ཚེ་ལ་ཡ་དེ་དེ་འདྲ་འདྲ་བོ་ཞིག་རེད་ད། མགོ་དེ་བྱས། དེ་གཟུགས་པོ་དེ་བྱས། འདི་ད་འདི་ལྕགས་རེད། རོ་རེད། འདི་ང་ཚོ་གི་རྒྱབ་ཀྱི་རྩིབ་མ་དེ་བྱས། དེ་ད་ཅོང་རྡོ་རྐུབ་དེ་བྱས། ཚིག་ག་ཐོག་ད་ཁོ་ཡོད་རེད་ཤོག་གོ་གི་རེད། མི་གཟུགས་པོ་ནང་ནས་ཡང་ད་ནང་བཞིན་ད་ནང་བཞིན་རེད། ང་ཚོ་མི་གཟུགས་པོ་ནང་ནས་ཡང་ཚིག་ཡ་མེ་དྲག་འདུག་ཚིག་ཡ་ད་མང་ཤོས་དེ་ཅོང་རྡོ་རྐུབ་དེ་ཡང་མང་པོ་གོ་གི་འདུག་ཨ། ཤ་མང་པོ་ཡོད་པ་དེ་རེད་ཟེར་རོ། འོ་ལགས་སོ། དེ་འདྲ་རེད། ད་ཁ་ཚ་དྲོ་རེ་ཞིག་འདུག་ལྕགས་དེ་ཁྱེར་ཏེ། ལྕགས་དེ་འདྲ་ཞིག་འདུག་ལྕགས་དེ་གུག་གུག་ཆགས་ཤག་འདི་ཞིག་ནི། དེ་མགོ་འདི་རེད་ད་སྙིང་རྗེ། མགོ་དང་རྐུབ་གཉིས་ལྷག་སོང་། རྐུབ་ལ་ནི་ཏིས་ཤིག་བསྡད་ཡོད་ན་མེད་ན་བསམ་གྱི་འདུག་ངས། བོད་པའི་གི་ང་ཚོས་ནི་ཅོང་རྡོ་ལབ་ཡོད་པ། ཏོང་ཏོང་ལབ་ཡོད་པ། ཀོ་རི་ཡ་སྐད་ནི། ལགས་སོ་ད། ལགས་སོ། ལགས་སོ་ད། མཐའ་མ་དེ་འདུག་སེ་འདྲ་བོ་ཆགས་སོང་། ད་དེ་ནས་ལ་ཡ། ཚང་མ་འདྲ་བོ་ཚིག་ངན་འདྲ་བོ་བྱས་སོང་། རྫོགས་སོང་ཞུ་ཡ་ཡིན། ཨ་ཡ། ད་ནི་ཅག་པའི་གི་འདྲ། མ་འདུག་སྐྱེ་བ་ལེན་ཡོད་ན་ཇོ་མ་མི་གི་སྐྱེ་བ་ལེན་པ་ཤོག་ཅེས་ཞུ་ཡ་ཡིན། ཨ་ནི་མི་སྐྱེ་བ་དངོས་གནས་ཁོ་རང་མིའུ་ཟི་ཤན། བོད་མི་སྲིད་ཀྱི་ཡག་པོ་ཅིག་སྒྱུ་རྩལ་བ་དངོས་གནས་སྒྱུ་རྩལ་བ་མཁས་པ་ཅིག་ལ་ཡང་སྐྱེ་བ་ལེན་པ་ཤོག་ཅེས་ཅེས་སྨོན་ལམ་རྒྱག་གི་ཡོད། ལགས་སེ། ད་ང་ནི་མཐའ་མ་དེ་རེད་ཤག་མཐའ་མ་འདི་ལ་ཡང་ང་ཞུ་ཡ་ཅིག་ལ་ཡ་དེ་གི་ཊར་འདི་ཕལ་ཆེར་ལོ་21 22་ཅིག་འགྲོ་ཡོད་ས་རེད་ཞུ་ཡ་ཡིན། གི་ཊར་འདི་ཡ་ད་བཟོ་མཁན་སུ་ཡིན་པ་ཡིན་ན་དངོས་གནས་མི་འདི་ཨ་ནི་ཚེ་རིང་པོ་དང་ཁོ་རང་གི་ལས་ཀ་ག་རེ་ཐོག་ནས་གི་ཊར་ད་དུང་ཡིན་ན་གི་ཊར་བཟོ་གི་ཡོད་པ་ཡིན་ན། ཨ་ནི་ལས་ཀ་དེ་ཚོ་ཡག་པོ་ཡོང་བ་དང་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཞུ་གི་ཡོད། ཁྱེད་རང་གིས་གི་ཊར་བཟོས་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁྱེད་རང་གིས་གི་ཊར་ཡག་པོ་ཞེ་དྲག་བཟོས་ཤག་དེ་གི་ཊར་གཅིག་ད་ཨ་ནི་ད་རིང་ནས་འདུག་སེ་བྱས་བྱས་ཨ་ནི་འཛམ་བུ་གླིང་འདི་ནང་ལོགས་ལ་ཡ་ཡོད་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་ཁོ་རང་ལ་ཡ་བཱའི་བཱའི་ལབ་ཡ་ཡིན་འདུག་གི་ཊར་བཟོ་མཁན་སུ་ཡིན་ན་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཁྱེད་རང་གི་གི་ཊར་དེ་ངེད་ཀྱི་གཞས་མང་པོ་བཟོ་ཡ་གི་གོ་སྐབས་བྱུང་སོང་ཞུ་ཡ་ཡིན། ཝ་ད་ཚར་སོང་ནས། ད་མཐའ་མ་དེ་དེ་རེད། ད་ང་ཚོ་མི་ཡིན་ན་མཐའ་མ་དེ་དེ་འདྲའི་གྲབས་ཤིག་ཡོད་རེད། མིག་གཉིས་བྱས། སྣ་ཁུག་བྱས། ཁ་བྱས། Skeleton. 비슷하지? དེ་འདྲའི་གྲབས་ཤིག་ཡོད་རེད། 나 좀 잤어. 고마워. ལགས་སེ། ད་ཚར་སོང་། 아니, 어떤 བཱའི་བཱའི། ཐུགས་རྗེ་ཆེ་གནང་། 아유. བཀའ་དྲིན་ཆེ། 아빠 영상 찍고 와. 추우니까. ལགས་སོ། 아유. ད་ཁྱེད་རང་ཡང་ངས་ལོག་འདུག་ལོ། 추우니까 빨리 와봐. ཨ་ཕ་དེ་གཙང་མ་ཅིག་བཟོས་ནས་ཡོང་གོ། ཨོ་ཡ། བཱའི་བཱའི། ཨོ་ཡ། གཙང་མ་ལོག་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ།